ད་ང་ད་ཞི་བདེའི་གཟེངས་རྟགས། ད་དེ་དུས་ཨ་ནི་དེ་ནས་ཞི་བདེའི་གཟེངས་རྟགས་རག་པ་རེད། ཞི་བདེའི་གཟེངས་རྟགས་ཕ་གི་མིང་དེ་མ་ཨ་ཡིན་ན་དེ་ད་ཡག་པོ་དྲན་གྱི་མི་འདུག་གང་ལྟར་ཕ་གི་གསལ་བསྒྲགས་རུ་བྱས་པའི་ཁ་ཐུག་ལ་དེ་དུས་ང་དེ་ཨ་མི་རི་ཀ་ཡོད། ཨ་མི་རི་ཀའི་དེ་ཀ་ལི་ཧྥོར་ནི་ཡ་ག་བ་ཡིན་ན་ཅིག་ས་ཅིག་ལ་ང་ཡོད་རེད། དེ་ཚོགས་འདུ་རུ་བྱས་བྱས། ཚན་རིག་པ་དེ་འདྲ་མཉམ་དུ་ལ་ཚོགས་འདུ་རུ་བྱས་བྱས་བསྡད་དེ་ཡོད། ཨེ་ནི་འོ་དེ་གསལ་བསྒྲགས་དེ་བྱུང་བ་རེད། ཨ་ནི་གསལ་བསྒྲགས་དེ་བྱུང་བ་ད་ག་ཨེ་ནི་དེ་ནས་དེའི་སང་ཉིན་དེ་ཅིག་ཚགས་པར་རྒྱག་མཁན་འདྲ་མང་པོ་ཅིག་ཡོང་བྱས། ཨེ་ང་ཡང་སྐད་ཆ་དྲིས་ཀྱི། ཁྱོད་རང་ཚོར་བ་ག་རེ་འདུག་ང་དམིགས་བསལ་ཚོར་བ་གང་ཡང་མི་འདུག་བྱས་ཡིན། ང་ཞི་བདེའི་གཟེངས་རྟགས་རག་པ་ཡིན་ནའི་རེད། འོ་ད་ག་ད་ག་ཡིན་ནའི་མིན་ནའི་ང་དགེ་སློང་ཞིག་ཡིན་མ་གཏོགས་Simple Buddhist monk ཟེར་ཏེ། ང་དགེ་སློང་དཀྱུས་མ་ཞིག་ཡིན་མ་གཏོགས་དེ་ལས་འཕར་ཡག་ཡང་མེད། དེ་ནས་ཆག་ཡག་ཡང་མེད་བྱས་ཡིན། ད་གང་ལྟར་ཞི་བདེ་ཅིག་ད་གཟེངས་རྟགས་དེ་མིང་ཆེན་པོ་ཞིག་རེད། ད་འདི་ཡིན་ནི་ཅིག་ངའི་ངོས་ནས་ལྷག་བསམ་རྣམ་དག་བྱེད་བསྡད་ཀྱི་ཡོད། འོ་ད་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་ལྷག་བསམ་རྣམ་དག་རྒྱབ་མདུན་ངོ་དགའ་མེད་པ་དྲང་པོ་དྲང་བཞག་དེ་འདྲ་ཅིག་གི་ཐོག་ནས་གཙོ་བོ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་ངས་ལྷག་བསམ་རྣམ་དག་བྱས་ནས་བྱེད་ཤེས་པ་དེ་ཅིག་ངོས་འཛིན་གྱི་བཟོ་འདྲ་བྱུང་བ་ཡིན་དུས་ཙང་ནས་ང་དགའ་པོ་བྱུང་ཟེར་ནས་དེ་འདྲ་སུ་ལབ་རྒྱུ་བྱུང་། ཤེས་སོང་ཨ། ད་འདྲ་ཡིན་ནའི་ད་ག་རེད། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན། དེ་ནས་ཡ་མཐོ་གང་གི་ཡ་མཐོ་ས་མཐོ་ཡག་ག་གེ་མི་འདུག་དམའ་ཡག་ག་གེ་མི་འདུག་ཤེས་སོང་ཨ། ཨ་ནི་གཞི་ནས་ང་དགེ་སློང་ཡིན་བསམ་པ་དེ་གཉིད་ལམ་ཚུན་ཆད་ལ་དྲན་བསྡད་ཀྱི་ཡོད། བྱས་ཙང་ང་རའི་ངོས་ནས་བསླབ་པ་ཡག་པོ་ཞིག་བསྲུངས་པ་ཡིན་ན་ང་དགེ་སློང་ཡིན་པ་དེ་སུ་གཅིག་གིས་འགུལ་སྐྱོད་རྒྱག་ཡོད་མ་རེད། ཨ་ནི་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་དེ་མི་ཡིས་བཟོས་པའི་བཟོ་འདྲ་ཅིག་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་དཔེར་ན་ཨ་ད་ཆ་བཞག་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་དེ་ད་འགྱུར་བ་ཕྱིན་ཚར་རེད། གཅིག་ལ་གཅིག་ཏུ་ག་རེ་2011གི་ལོ་ནས་མར་2011གི་ལོ་ནས་ད་ཆབ་སྲིད་ཀྱི་ལས་འགན་ཆ་ཚང་ངས་བཞག་ཚར་རེད་ད། ཤེས་སོང་།